དགོང་དྲོ་བདེ་ལེགས་ད། ང་དེ་རིང་རི་མོ་བི་ཌིའོ་བཟོ་ཡ་རག་མ་སོང་ར། རྣམ་པ་ཚོ་ད་དགོངས་དག་ཞུ་ཡི་ལས་ར། དེ་རིང་ད་ང་ག་རེ་ཞུ་ཡ་ལབ་ན་ཚིག་ཁ་ཤས་ཞུ་ཡ་ཞིག་ལ་ཞུ་ཡ་མེད། ད་དེ་རིང་གྲྭ་ཚང་གི་འཁྲུངས་སྐར་དུས་ཆེན་སང་ཉིན་ནས་འགོ་ཚུགས་ར། འཁྲུངས་སྐར་དུས་ཆེན་སང་ཉིན་རེད། མཛད་སྒོ་དེ་ད་ལྟ་འགོ་ཁྲིད་བྱེད་བཞིན་པ་རེད་ཤག་ད་ལྟ་སང་ཉིན་མཛད་སྒོ་རེད་ཟེར་ནས་གོང་ས་མཆོག་གི་འཁྲུངས་སྐར་ར། ད་དེ་ནས་ཇི་ལྟར་ཅི་ནས་ན་འཁྲུངས་སྐར་ལ་ཏ་རིག་དྲུག་ལ་རེད། གཟའ་ཟླ་བ་འཁེལ་གྱི་འདུག་ན་ང་ཚོས་སྔོན་ལ་གཏོང་དགོས་རེད། ཅི་དང་དེ་ད་གཟའ་ཟླ་བ་ལ། གཟའ་ཟླ་བ་དངོས་གནས་བྱས་ན་གཟའ་ཟླ་བ་ལ་འཁེལ་འདུག་ར། ད་འཁྲུངས་སྐར་དེ། དེ་ནས་ད་ང་རང་གིས་ད་བཤད་ཤེས་མེད་ར། ང་རང་ད་ལྟ་བཤད་དེ་བཤད་བསམ་བློ་བཏང་གི་ཡོད་ར། མི་ཚེ་ནང་ལ་བསམ་བློ་ཡང་བཏང་གི་ཡོད། དེ་ནས་ཁྱེད་རང་ཚོ་ལ་འཁྲུངས་སྐར་ལ་དེ་ནས་རིན་པོ་ཆེ་གི་འཁྲུངས་སྐར་ལ་སྤྲོ་བ་རེ་ཡོད་ཡོད། དེ་ནས་ང་རང་གི་བི་ཌིའོ་དེ་སྟོན། དེ་ནས་ང་རང་གི་ད་ང་རང་གི་འཁྲུངས་སྐར་དེ་བི་ཌིའོ་དེ་ཁྱེད་རང་ཚོ་ལ་མཛད་སྒོ་ག་འདྲ་ཞིག་མཛད་སྒོ་དེ་གོ་སྒྲིག་ག་འདྲ་ཞིག་འདུག་ཚང་མ་ངའི་བརྙན་ཐུང་ཁྱེད་རང་ཚོ་སྟོན་གི་འདུག་མཛད་སྒོ་ཚང་མ། དེ་ནས་ང་རང་གི་ད་ཞེ་དྲག་བཤད་འདོད་ཤེས་མེད་ར། དངོས་གནས་ད་བཤད་འདོད་མུ་མཐུད་ནས་བཤད་དགོས་བསམ་གྱི་ཡོད་ར། བཤད་ཤེས་ཡ་དེ་བཤད། ཤེས་མ་ཤེས་རེད། ཤེས་མ་ཤེས་ན་ཡག་པོ་ར། སོ་སོ་མི་ཚེ་ནང་སོ་སོ་ཤེས་ཤེས་ན་ཡག་པོ་ཡག་པོ་ར། ད་ཅི་དང་ཤེས་མ་ཤེས་ན་ད་ང་རང་གི་དེ་གོང་ས་མཆོག་གི་རིན་པོ་ཆེ་གི་འཁྲུངས་སྐར། ད་གོང་ས་མཆོག་གི་ང་ཚོ་རྩ་བའི་བླ་མའི་འཁྲུངས་སྐར་འཁེལ་དགོས་ར། དགུང་ལོ་91འཁེལ་དགོས་རེད། དགུང་ལོ་91གོ་སྟོན་འཁེལ་དགོས་རེད། འདི་ནས་དེ་འདྲ་རེད་ཤག་ད་རྣམ་པ་ཚོ་ངས་དེ་ནས་བརྙན་ཐུང་སྟོན་འདུག་གི་དེ་ནས་ཇོ་བོ་ཚང་མ། ཐོག་མ་དེ་ལ་ཡོ་ཨ་ནི་ཁྱོད་ཡུ་ཊུབ་མིང་ག་རེ། ཡོན་ཏན་ཡེ་ཤེས། ཡོན་ཏན་ཡེ་ཤེས་ཀྱི་ཡུ་ཊུབ་ནང་ལོགས་ཨ་ནི་ལྟ་མཁན་སབ་སི་ཀ་རའི་བར་དང་ཨ་ནི་བིའུ་ཝར་ཚང་མ་ལ་ངས་ཡོ་དང་པོ་དེ་ལ་བཀྲ་ཤིས་བདེ་ལེགས་ཡོད། དེ་རིང་ཡོན་ཏན་ཡེ་ཤེས་ཀྱིས་ང་སྐད་བཏང་སོང་ཡ། ཁོ་དྲི་བ་དྲིས་ལན་འགྲོ་བྱེད་དགོས་ལབ་སོང་། ཨ་ནི་ཡང་ཁོ་མི་ཡག་པོ་ར་ཡང་མེད་ལབ་ཐུབ་མི་འདུག་ལེ། ཡེ་ཤེས་རྒྱལ་བ་རོ་ཡ། རེད་རེད། ད་ཡོན་ཏན་ཡེ་ཤེས་ཁྱོད་དང་པོ་ཁྱོད་བཀྲ་ཤིས་བདེ་ལེགས་ལབ་ད་ཡ། བཀྲ་ཤིས་བདེ་ལེགས། རོ་རོ་བྱོས་རེད། ད་ཚང་མ་བཀྲ་ཤིས་བདེ་ལེགས་ལབ་ད། ཨོ་ལབ་ད། ཚབ་ཏུ་བི་ཌིའོ་ཡོན་ཏན་ཡེ་ཤེས་ཡིན། བཀྲ་ཤིས་བདེ་ལེགས། ང་གཉིས་དྲི་བ་དྲིས་ལན་བྱས་ཡིན། ད་ཕར་ཚུར། ད་ང་ཡོན་ཏན་ཡེ་ཤེས་ལ་དང་པོ་དྲི་བ་དེ་ག་རེ་བཏང་ཡོད་དོ་ཧ་གོ་ཡ། ཡོན་ཏན་ཡེ་ཤེས་གསར་འགྱུར་ལ། ཁྱོད་ཉིས་སྟོང་ག་ཚོད་སླེབས་འདི་ལ། 2013ལ་ཡོང་རེད། ཁྱོད་2013ལ་ཡོང་ར། 13ལ་ཡོང་རེད། རེད། 13ལ་ཡོང་རེད། སུས་ཁྲིད་འདིར་ཁྱོད། ད་དེ་རྒན་མི་ཚེ་གྲྭ་བ་འཛིན་སྐྱོང་ཚོ་ཁྲིད་ལེ་རེད། ཁྱོད་དང་པོ་ནས་སླེབས་དུས་ག་རེ་གྲྭ་བ་རུ་བསྡད་དགོས་བསམ་ཚེ་ཅིག་འགྲོ་དགོས་བསམ་ཚེ། གྲྭ་བ་ད་སོ་སོ་ད་ཡ་ར་ད་དངོས་གནས་མི་ཚེ་ན་ཧ་གོ་མ་ར། ད་སོ་སོ་གྲྭ་བ་བསྡད་དགོས་ན་མ་བསྡད་ན་ཧ་གོ་མ་ར། ད་སོ་སོ་ད་ན་ཆེན་པོ་ཆགས་དུས་ཕྱིན་ན་ཧ་གོ་རེད། དེ་ནས་ང་ཧང་སང་ཡས་ཅིག་ལ་ཡོན་ཏན་ཡེ་ཤེས་གསར་འགྱུར་ལ་ག་རེ་ཧང་སང་གི་འདུག་ཧ་གོ་ཡ། མི་དེ་ཡང་ལས་ཀ་ཅིག་འགོ་བཙུགས་ཚར་བའི་ཚེ་ལ་ཡང་མཇུག་བསྡུ་གི་འདུག་འདི་ང་ཧང་སང་། འདི་ཁྱོད་ག་ནས་མཇུག་བསྡུ་གི་ཡོད་ན། ད་སོ་སོ་གྲྭ་ཚང་གི་ལས་ཀ་ཅིག་དང་བྱེད་དགོས་ར། སོ་སོ་ད་མི་ཚེ་ལས་ཀ་མ་བྱེད་ན་སོ་སོ་ཟ་མ་ཟོ་ཁ་ལག་ཟོ་ག་ནས་རག་གི་རེད། དེ་ནས་ང་རང་ཚོ་ལས་ཀ་བྱེད་ན་དཀོན་མཆོག་གསུམ་གྲྭ་ཚང་ལ་ཁ་ལག་རག་དགོས་རེད། དེ་ནས་སྐོར་མ་བྱས་ཏེ་དེ་ནས་དངོས་གནས་བྱེད་དགོས་ར། ད་དངོས་གནས། དེ་ནས་ཡང་བསྐྱར་ང་དེ་རིང་དྲི་བ་མང་པོ་བྱས་ད་དྲན་གྱི་མི་འདུག་ད་ཡང་བསྐྱར་དྲི་བ་ཞིག་ག་རེ་ཨོ། དྲི་བ་དེ་དྲན་སོང་། དེང་སང་ཁྱོད་དེ་ཡུ་ཊུབ་ནང་བི་ཌིའོ་རུ་བཟོ་གི་འདུག་ར་ཡ། བི་ཌིའོ་དེ་ཡག་པོ་རུ་བཟོ་གི་འདུག་ཡང་བིའུ་ཉུང་ཉུང་རེད། ད་འོ་དེ་ག་རེ་ཡིན་ན་ང་ཧ་གོ་མ་སོང་། ད་ནང་བིའུ་དེ་ད་ང་རང་གི་ད་ལྟ་ནས་དེ་ཁ་ཤས་ཀྱི་ད་བི་ཌིའོ་བཟོ་གི་མི་འདུག་ལབ་ཡོད་ར། དངོས་གནས་ད་ཁ་ཤས་ཀྱི་ལྟ་དགོས་བསམ་མ་ང་རང་ཚོ་ད་བཟོ་དགོས་བསམ་མ་བཟོ་གི་མི་འདུག་གཉིས་བཟོ་གི་མི་འདུག་ད་ང་མཚམས་མཚམས་ད་བིའུ་དེ་ང་རང་དེ་ད་ཁྱད་མི་འདུག་ར། ད་ང་རང་མུ་མཐུད་ནས་དེ་ཤི་རྒྱག་གི་ཡོད། བི་ཌིའོ་རྟག་པར་དེ་བཟོ་དགོས་ཤི་རྒྱག་དགོས་བསམ་དེ་ར། ད་དངོས་གནས་བིའུ་དེ་ཁྱད་མི་འདུག་ད་ང་རང་མུ་མཐུད་ནས་ད་ང་རང་ལའིཀ་སྤྲད་རོགས་བྱེད་དེ་ལབ་ཀྱི་ཡོད་མང་པོ་ར། ད་དངོས་གནས་མཐའ་མ་དེ་ལ་བི་ཌིའོ་དེ་ལ་དེ་ནས་ར་ལབ་ཀྱི་ཡོད་དེ། དེ་ནས་ད་སང་ཉིན་གྱི་འཁྲུངས་སྐར་ད་རྒྱལ་བ་རིན་པོ་ཆེ་དང་ནས་6ཇུ་ལའི་ལ་ར། རེད་རེད། ད་ཡིན་ན་ཡང་དགོན་པ་གྲྭ་ཚང་གི་སང་ཉིན་འཁྲུངས་སྐར་བཏང་གི་འདུག་འདི་ལ་ཁྱོད་ད་སང་ཉིན་གྱི་ད་འཆར་གཞི་འདྲ་བོ་ག་རེ་ཡོད་ད། ད་ང་རང་གིས་ནས་ད་སང་ཉིན་བི་ཌིའོ་འདྲ་བོ་རྒྱག་དེ་རིང་མཛད་སྒོ་གི་དེ་ནས་གོ་སྒྲིག་བྱེད་བཞིན་པ་རེད། ད་ན་ཁྱོད་ཚོ་ད་ན་གོ་སྒྲིག་དཔེ་ཡག་པོ་བྱས་ཤག་དེ་ནས་ད་སང་ཉིན་ང་རང་གིས་ཡང་བསྐྱར་བི་ཌིའོ་མཉམ་དུ་ཐོན་ཡ་དེ་མཉམ་དུ་བཟོ་དགོས་བསམ་བསྡད་ཡོད། ད་དེ་ནས། ཁྱོད་ཡུ་ཊུབ་ནས་ག་རེ་འདི་གཅིག་རག་གི་འདུག་དེ་འདྲ་བི་ཌིའོ་འདྲ་བཟོས་ནས། ད་ལྟ་རག་གི་མ་རེད། ད་གཞི་ནས་ཝེན་ཌར་ད་ལྟ་ཁང་དགོས་ར། ཝེན་ཌར་ཁང་དེ་ནས་ཤོག་གུ་ཅིག་སླེབས་ཡོད་རེད། ཀམ་པ་ནི་གི་ཤོག་གུ་ཅིག་སླེབས་དེ་ནས་ར་བཏང་ནས་དེ་ནས་ཁོ་ཚོ་གི་དེ་དཔེ་ཆ་དེ་འགོ་བཙུགས་ར། ག་ལེ་ག་ལེ། ཁྱོད་དཔེ་ཆ་དེ་རག་ནས་དང་པོ་ག་རེ་བྱས་ཡིན་ད་འདི་རོགས་པ་ཉན་ད། ཨ་ཕས་ཡ་རོགས་པ་དེ་ཚོ་ལ་ཅིག་སྦྱིན་བདག་བྱེད་ཀྱིན་པས། གྲྭ་ཚང་ལ་ཕུལ་ཡ་ཡིན་པས། ཁྱོད་རང་ལ་ཅིག་ཉོས་ཡིན་པས། ག་རེ་བྱས་ཡིན། མི་ལ་སྦྱིན་པ་བཏང་ཡ་འདྲ་བོ་དེ་ནས་སྦྱིན་པ་འདྲ་བོ་བཏང་དགོས་བསམ་དེ་བསམ་བློ་དེ་ནས་རོགས་རེད་ད། འོ་དེ་ལས་ཁྱོད་འདི་ཡང་བསམ་ངའི་ལོ་འོ་དེ་ང་ཧང་སང་གོ་ད་ཁྱོད་ལ་ཡོད། ད་ཁྱོད་བསམ་བློ་དང་པོ་ཁོ་རང་མི་ལ་སྦྱིན་པ་བཏང་ཡ་གི་བསམ་བློ་དང་ཨ་ནི་མི་ལ་ཅིག་སྤྲད་གི་བསམ་བློ་རྐྱང་རྐྱང་འདུག་ཨ། ཁྱོད་ང་འདི་ཧང་སང་གོ་རེད། འདི་ཁྱོད་ཀྱི་བསམ་བློ་དེ་ག་ནས་སླེབས་ཀྱི་འདུག་ཡ། ད་ང་རང་ཡིན་ན་ད་མི་ལ་ད་བི་ཌིའོ་བཏང་ནས་མང་པོ་གི་ད་རྒྱབ་སྐྱོར་བྱས་ཡོད་ར། དེ་ཚང་མ་གི་རྒྱབ་སྐྱོར་བྱས་ཏེ་དེ་ནས་ང་རང་གི་དེ་ནས་མི་ལ་སྦྱིན་པ་བཏང་ཡ་འདྲ་བོ་དེ་ནས་ཚོགས་ལ་དེ་ནས་སྦྱིན་པ་འདྲ་བོ་ང་རང་དཔེ་ཆ་ར་ན་སྦྱིན་པ་བཏང་དགོས་བསམ་དེ་བསམ་བློ་དེ་ཡིན། གི་པེ་ཤ། པེ་ཤ་ག་རེ་ལབ་ན་ད་ང་རང་གི་ར་ད་ཚོགས་ལ་ཡིན་ན་སྦྱིན་པ་དང་སྐྱོ་བོ་ཅིག་ལ་སྦྱིན་པ་དང་དེ་འདྲ་བྱེད་དགོས་བསམ་དུས། ངོ་མ་འདི་ཡོན་ཏན་བཀྲ་ཤིས་ཡོད། ཁྱོད་ཉིད་འདི་རྒྱ་གར་ཨིན་དུར་ལ་ཅིག་འགྲོ་ལྟ་བ་ཡ་ཁ་ལག་འགྲོ་སྐྱེས་ནས་འོ་དེ་དངོས་གནས་ལ་རྫུན་མ་རེད། ང་ཡང་ཨེ་གི་བཟོས་རེད་བསམ་ད། དེ་ད་ང་རང་ཡིན་ན་བློ་བཟང་ཉི་མ་ཁོ་ཚོ་ཡིན་ད་མོན་པ་གཅིག་གི་ང་ཚོ་མོན་པ་གཅིག་ཏུ་ད་དགུང་ལོ་རིན་པོ་ཆེ་དགུང་ལོ་130་བཞུགས་པ་དེ་གོ་སྟོན་དེ་དེ་ནས་ད་ང་ཚོ་དེ་ད་དེ་སྤྲད་འགྲོ་ད་ང་ཚོ་དེ་མོན་པ་ཚབ་བྱས་ནས་ང་རང་འགྲོ་ཡིན། དེ་ད་ང་རང་ཡིན་ན་ཤེས་ན་ད་ན་ཁོ་རང་གིས་ད་ན་ཁ་སང་མ་རྒྱ་གར་སྐྱོ་བོ་ཅིག་ལ་རྐང་པ་བཅག་ནས་དེ་ནས་ཁོ་རང་གིས་ད་ཕ་ཆུ་ལ་འབྲས་འདྲ་སྣུམ་འདྲ་མང་པོ་ཅིག་ཁྱེར་འདུག་ཨ། ཁོ་རང་གཅིག་པུ་འགྲོ་ཤག་ང་རང་ང་འགྲོ་མེད། ད་ལྟ་ཁོ་རང་འགྲོ་ཤག་ང་འགྲོ་དགོས་བསམ་དུས་མི་མང་པོ་གིས་ལབ་ཡོད་དུས་དེ་རང་ནས་ད་འགྲོ་རོགས་བྱེད། ཁྱོད་རང་ཡག་པོ་རེད་ལ་བི་ཌི་ཡོ་གཅིག་ལབ་ཡོད་དུས་དེ་ནས། ཨེ་ནི་མོན་པ་དང་ཧར་གདོང་ཁམས་ཚན་དང་སྒོ་མང་གི་མི་མང་ཆེ་བ་ཁྱོད་ལ་མོན་པ་སི་ཨེམ་འགྲོ་ལབ་གི་འདུག་འོ་དེ་ག་རེ་བྱས་ནས་ལབ་གི་ཡོད་ན་ང་ཧ་གོ་མ་སོང་ར། ཨེ་ནི་ཁྱོད་ལ་བི་ལོ་གར་ལབ་གི་འདུག་ཨེ་ནི་སི་ཨེམ་ལབ་གི་འདུག་དེ་ག་རེ་བྱས་ནས་ལབ་དགོས་ན་སི་ཨེམ་ལབ་ན། ད་ཁོ་རང་ཚོ་མང་པོ་ད་དངོས་གནས་དེ་ནས་གྲྭ་ས་ལ་སི་ཨེམ་སླེབས་ར། དེ་ནས་དེ་ལ་ཕེབས་རེད། སྔོན་མ་དེ་ག་དེ་2000་ཅིག་ལ་ཕེབས་སོང་། ད་ང་ཚོ་སི་ཨེམ་ཕེབས་ནས་དེ་ནས་པར་རོ་རྒྱག་དེ་ནས་རོ་ད་ང་རང་གི་ད་ཡིན་ན་ཅི་ད་ཡིན་ན་ང་ཚོ་ད་བུ་མོ་དེ་ང་ཚོ་སྤུན་ཀྱག་འགྲོ་ར། པད་མ་མཁའ་འགྲོ་སྐྱེ་དམན་དེ་ང་ཚོ་སྤུན་ཀྱག་འགྲོ་ར། དེ་ནས་ང་ཚོ་སྤུན་ཀྱག་འགྲོ་དེ་ཁོ་དེ་ནས་ཁོ་སི་ཨེམ་དེ་གནང་ར། དེ་ནས་སི་ཨེམ་ལ་བཏགས་བཞག་རེད། ཨ་ལས་ཨ་ནི་ད་དམིགས་བསལ་གྱི་ལབ་ཡ་མི་འདུག་ཁྱོད་ལས་ཀ་ད་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་ཡ་ཡིད་ཆེས་སྤྲད་ར། ཡུ་ཊུབ་དེ་མུ་མཐུད་ནས་བཟོས་ར། པེ་ཤ་རག་ན་དང་ཤོས་ང་ལ་སྤྲད་ལོ། ང་སྤྲང་པོ་མ་ཉན་དཀོན་མཆོག་གསུམ་ཡིན། ལགས་སོ། ཨོ་ཀེ་ར། ཨོ་ཀེ་ལགས། ཡ་ཡ། Thank you, thank you. ཡོན་ཏན་ཡེ་ཤེས་ཀྱི་ཨ་ནི་ཡུ་ཊུབ་ལྟ་མཁན་ཚང་མ་ལའིཀ་སྤྲད་ད་ཡ། ཁོ་ལ་དཀོན་མཆོག་གསུམ་སྟོན་ཁོ་སྟོན་ད། རེད། སབ་སི་ཀ་རའིབ་སྤྲད་ལའིཀ་སྤྲད་པུ་ར་སྤྲད་ད། ཁོ་ལ་ཁྱེད་ཚོ་ཉོབ་ཅིག་བཏང་གི་འདུག་དཀོན་མཆོག་གསུམ། རེད་རེད། ཡོན་ཏན་ཡེ་ཤེས་ལ་ད་ཅིག་ལགས། སབ་སི་ཀ་རའིབ་བྱེད་ཀྱི་མི་འདུག་ལའིཀ་བྱེད་ཀྱི་མི་འདུག་ཅིག་སྤྲད་ད། ད་ཁོ་ལ་དཀོན་མཆོག་ག་རེ་འདུག་དེ་པེ་ཤ་སྤྲད་ལ་ཁོ་མ་ད། རེད་རེད། ནི་མེད་ཅིག་རོ། རེད། ནས་དེ་ཏོས་ནེམ་རེ་བྱེད་དོ། ཨོ་ནི་མེད་ཅིག་རེད། དཀོན་མཆོག་འདི་ནེམ་འདུག་མི་འདུག་ཁྱེད་ཚོ། བག་གྲོ་བྱེད་དུས་ང་ཐུགས་རྗེ་ཆེ་ཞུ་གི་ཡོད། ཨོ་thank you, thank you. ང་ད་ཁྱེད་མ་རེད། ཁྱེད་རང་ང་ག་དུས་ཀྱང་ན་ང་ཁྱེད་ད་འདི་ཚོ་སྟོང་པ་སྟོང་པ་སྟོང་པ་རྐྱང་རེད། ང་ཨོ་སོང་། རེད་རེད། ལཱསི་དེ་ལ་ཁྱོད་དེ་ཅིག་བཤད་ད། ད་ཅིག་ཁྱེད་རང་དེ་ཕན་ཕན། ང་ད་དེ་ནས་རོ་གོ་སྟོན་གྱི་དེ་ནས་རོ་ད་དངོས་གནས་ད་ནི་མཛད་སྒོ་བྱེད་བཞིན་པ་རེད་ཤག་མཛད་སྒོ་གོ་སྒྲིག་བྱེད་བཞིན་པ་རེད་ཤག་དེ་ནས་ད་ལྟ་ང་རང་གི་ད་ལྟ་མི་མང་གྲྭ་པ་མང་པོ་གིས་དེ་ནས་གོ་སྒྲིག་བྱེད་བཞིན་པ་རེད་ཤག་དེ་ནས་ད་ལྟ་ད་སང་ཉིན་ཡང་མཛད་སྒོ་འགྲོ་དེ་ནས། ནངས་སྔ་མོའི་སྐྱ་རེངས་ཀྱི་འཛུམ་མདངས་ངེ། འཛུམ་མདངས་འདིའི་ཁྲོད་ན་ཡོད། ད་སེམས་དང་གསོལ་འདེབས་དབྱངས་ལ་འགུལ་བཞིན་ང་ཚོས། འཛམ་གླིང་གི་སེམས་དཔའ་ཆེན་མོའི་འཁྲུངས་སྐར་བསུ། གོང་ས་མཆོག་ལ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་སྨོན་འདུན་དང་དགོད་སྒྲ་ངག་ལ་གྱུར་ནས། བོད་གཞིས་བྱེས་གཉིས་ནས་འཁྲུངས་སྐར་ཧོ་ཟེར། ཧོ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡི། འཁྲུངས་སྐར་ལ་བཀྲ་ཤིས་སྨོན་འདུན་ཞུ། སྨོན་འདུན་ཞུ།